རྟགས། མ་རེད། ད་ལྟ་ག་ལ་ཡིན་ཟེར། ག་རེ། སར་པ་རའི། མ་རེད། སར་པ་རའི། ཨི་སི་སར་པ་རའི་སི། ཨོའི། ཁྱོད་རང་སའིཌ་གཞས་དེ་བན་བྱེད་ད། དེ་སླེབས་ཀྱི་འདུག་ཀོ་པི་རའིཊ་སླེབས་རེད། ཨེ་འདྲ་ད་ནམ་གྱི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རྟག་པར་བི་ཌི་ཡོ་འགྲོ་ག་བ་ག་སར་འགྲོ་སྐྱོ་འགྲོ་ཨེ་འདྲ་བཟོས་དེ་ན་དཀའ་ལས་ར་ཞིག་ར་ཡ་ཚ་ཡི་མི་འདུག་ར་དྲང་པོ་ཆོག་ར། ད་རིང་འགྲོ་ཡིན་ན་ང་ཚོ་གཉིས་ཀྱིས། ཞེ་པོ་དཀའ་ལས་ཀྱིན་བཟོས་ར་ཉེ་ད་མང་པོ་ར་ད། རིལ་ཡ་ཡ་ཡམ་ཚེ་ད་འཇོག་ཚོགས་ཅིག་བཟོས་ཡིན་ར་ཡ། རིལ་འགྲོ་བཟོས་ཡིན་ད་བཊ་ཡུ་ཨིན་སི་ཊ་གྷ་རམ་ལ་བླུག་ཡ་ལ་བེད་རིང་དྲགས་ཡོད་འདུག་ར། ཨ་ནི་ངས་ཡུ་ཊུབ་ནང་བླུག་བཞག་གོ་ལེན་པ་རྣམ་རྒྱལ། ཡུ་ཊུབ་ནང་ཡིན་པས། ཇསི་ཨེན་ཊར་ཊེན་བྱེད་དུས་ཡུ་ཊུབ་ནང་བླུག་ཡིན། ཨ་ནི་ཨེན་ཊར་ཊེན་ཆགས་འདུག་ར། ཁྱོད་རང་ཚོ་ཊའིམ་པཱ་སི་རྟག་པར་ཞེད་སྣང་སྐྲག་སྣང་མེད་པ་བྱས་ཏེ་འཇོག་འགྲོ་བྱེད་འདུག་ར། ཨ་ནི་འདི་ནང་ལ་ར་རྣམ་རྒྱལ་ང་གཉིས་ཀྱི་སྐད་ཆ་ཁ་ཤས་ཅིག་ངས་ཞེད་སྣང་ཚོ་ཡོད་དེ་ལབ་ཡོད་ར། བཊ་འདི་རྩེད་མོ་ཐོག་ནས་ལབ་ཡོད་ར། ད་ང་རང་གཉིས་ལོ་གཅིག་གིས་གཅིག་ལ་རྟག་པར་རྩེད་མོ་རྩེ་བསྡད་ཡོད་ར་རྣམ་རྒྱལ། རེད་རེད། བི་ཌི་ཡོ་ནང་ང་ཧ་ཚ་ཐོག་གོ་མཐོང་ཡ་ཅོ་འདྲ་གུ་འགྲོ་མཐོང་ཡ་ཅོ་ཨ་ནི་མེད་ད་ལོ། ང་ཡ་ཡོད་ཡག་པོ་ཡོད་ད་རྣམ་རྒྱལ་ང་ཡག་པོ་ཡོད་ར་ཡོད་མ། ཡ་ཡོད་ཡག་པོ་མོ་ད། ཉི་གེལ་དུང་གི་དེ། དུང་མ་རེད་གོ་དུང་མ་ར། གོ་གོ། འདི་བི་ཌི་ཡོ་འདི་ལྟ་ད་ར་ཨ་ནི་ཁྱོད་རང་ཚོ་སྐྱིད་པོ་ཡོད་རེད་ལབ་ཅེ། ཟུར་ནི་རྒྱབ་ཤུགས་འདུག་བས། ཉི་མ་ཚ་དྲོད་རྣམ་རྒྱལ་མིག་ཤེལ་དེ་དང་། ཡ། ཨོ་ཐེང་ཀིའུ། ཨ་ཡོ་ཁ་ཡོད་སྐོམ་རྣམ་རྒྱལ་ཆུ་དེ་དང་། ཡ་ཡ་ཆུ་ཡ་ཆུ་ཡ། ཨོ་ཐུགས་རྗེ་གནང་། རྣམ་རྒྱལ་ངའི་བེག་ལ་གོ་འདུག་བེག་ལ་བསྡད་འདུག་བསྡད། ཅེ་དང་། ཨོ་ཁེ་ཐེང་ཀིའུ། རྣམ་རྒྱལ་ག་རེ་ཡོད་འགྲོ་ཅིག་སླེབས་འདུག་སུ་ཡིན་པས་ཁྱེད་རང་། ང་ལྷ་ཡིན། ཝེ་རྣམ་རྒྱལ་ལྷ་ལ་ཞིག་ལྷ་ལ་ཞིག་རྣམ་རྒྱལ་ཁྱོད་རང་གི་སྐྱེ་དམན་ལ་ཁ་ལག་དཔེ་ཡག་པོ་ཉན་གྱི་འདུག་དེའི་ཆེད་དུ། རྣམ་རྒྱལ་ཁྱོད་རང་ལ་ངས་རྔན་པ་ཅིག་སྤྲད་ཡ་ཡིན། ཝའོ་རྣམ་རྒྱལ། རྔན་པ་གཅིག་ཁྱོད་རང་བདམས་ཡ་རེད། ཝའོ་གཅིག་བདམས་ཡ། དེ་མ་ཡིན་པ། ཚེ་རིང་ཁྱོད་རང་ལ་ཡང་རྔན་པ་ཅིག་སྤྲད་ཡ་ཡིན། ཁ་རེ་ཁྱོད་ལ་རྔན་པ་སྤྲད་ཡ་དོ། ལས་ཀ་གང་ཚ་ངས་བྱས་ནས་རྔན་པ་སྐྱེ་དམན་ལ་ག་ཅིག་སྤྲད། གར་བྱས་ནས་སྐྱེ་དམན་མེད་ན་ཁྱོ་ག་ཡོད་མ་རེད། མ་རེད་དེ་མི་རེད། རྣམ་རྒྱལ་སློང་དང་པོ་རྣམ་རྒྱལ་སློང་། པ་ལོ་དང་པོ་ཁྱེད་རང་སློང་རྔན་པ། ང་ཨེ། ཡ་ཡ། རྔན་པ་དང་པོ། སྐྱེ་དམན་སློང་ཤིག་ང་ལ་ར་ཡུ་རོ་1000་སྟེར་ན་འགྲིག་ས་ར། ཨ་ནི་ང་དེ་ནི་ཏིས་ཅིག་འཆམ་འཆམ་འགྲོ་ར། ཨ་ནི་ང་ལོ་ལེ་ར། ཏི་རེ། ད་ང་འགྲོ་ཡ་རྣམ་རྒྱལ་ང་འགྲོ་ཡ། ཡ་སྐྱེ་དམན་ལ་རྔན་པ་སྤྲད་ཚར་སོང་། ད་ང་ལ་ལོ་20་ཆུང་བ་ཞིག་སྤྲད་ད་སྐྱེ་དམན། ཡ་དེ་ག་རེ་རེད་ད་ང་། ཁྱོད་རང་སྐྱེ་དམན་ལས་ལོ་20་ཆེ་བ་གཉིས་བཟོས་བཞག་ཡིན། ད་བི་ཌི་ཡོ་ད་སྙིང་རྗེ་མོ་མཐོང་ས་ད་དེ་ཨེ་ཌི་ཊིང་བྱེད་དུས་གོ་དུ། ང་རང་ཚོ་ད་བི་ཌི་ཡོ་དེ་ད་ག་ར་ཨེག་ཊིང་བྱེད་དུས་ལབ་དགོས་ར། དེ་རིང་ད་ངའི་སྐྲ་དེ་ག་ཅེ་རེད་ཨེ་འདྲ་སྐོར་ཚུད་དུ་མའིག་རོ་རེད། ཨེག་ཊིང་བྱེད་དུས་གོ་དུ་ང་ཚོ་དཀའ་ལས་ག་ཚོད་རྒྱག་ཡོད་རེད། རྣམ་རྒྱལ་ག་ཚོད་མྱངས་ཡོད་རེད། ང་དཀའ་ལས་ག་ཚོད་རྒྱག་འདུག་ཨ་ནི་ཁྱོད་རང་ཚོ་བལྟས་བལྟས་བྱེད་ཨ། ད་གི་ལ། ང་ལྷ་ཡིན། མ་རེད་དང་པོ་ཏིས་གོ་ཏ་ར་ལ་ཏིས་གོ་ཏིས་གོ་ཏི་ར་ཨ་ཡ་ཡ། ཀ་ཡི་མར་འོ་ཏི་ར། ད་ར་ཨ་ཅག་ཁྱེད་རང་ལ་ཡ་ལ་ས། ཀ་ཡི་མར། རྣམ་རྒྱལ་ག་རེ་ཡོད་འགྲོ་ཅིག་སླེབས་འདུག་སུ་ཡིན་པས་ཁྱེད་རང་། ང་ལྷ་ཡིན། ཝེ་རྣམ་རྒྱལ་ལྷ་ལ་ཞིག་ལྷ་ལ་ཞིག་ལྷ་ལ་ཞིག་ལྷ། དེ་རྗེས་ལ་ག་ལ་ས། ཡ། ཡ་དེ་རྗེས་ལ་ག་ལ་ས། ད་ལ་ལ་ད། ང་ལྷ་ཡིན། རྣམ་རྒྱལ་ཁྱོད་རང་གི་སྐྱེ་དམན་ལ་ཁ་ལག་དཔེ་ཡག་པོ་ཉན་གྱི་འདུག་དེའི་ཆེད་དུ། རྣམ་རྒྱལ་ཁྱོད་རང་ལ་ངས་རྔན་པ་ཅིག་སྤྲད་ཡ་ཡིན། ཝའོ་རྣམ་རྒྱལ། རྔན་པ་གཅིག་ཁྱོད་རང་བདམས་ཡ་རེད། ཝའོ་གཅིག་བདམས་ཡ། དེ་མ་ཡིན་པ། ཚེ་རིང་ཁྱོད་རང་ལ་ཡང་རྔན་པ་ཅིག་སྤྲད་ཡ་ཡིན། ཁ་རེ་ཁྱོད་ལ་རྔན་པ་སྤྲད་ཡ་དོ། ལྐུགས་པ། རྣམ་རྒྱལ་ལབ། ལས་ཀ་གང་ཚ་ངས་བྱས་ནས་རྔན་པ་སྐྱེ་དམན་ལ་ག་ཅིག་སྤྲད། གར་བྱས་ནས་སྐྱེ་དམན་མེད་ན་ཁྱོ་ག་ཡོད་མ་རེད། མ་རེད་དེ་མི་རེད། རྣམ་རྒྱལ་སློང་དང་པོ་རྣམ་རྒྱལ་སློང་། ང་ལ། ཡ་པ་ལོ་དང་པོ་ཁྱེད་རང་སློང་རྔན་པ། ང་ཨེ། ཡ་ཡ། རྔན་པ་དང་པོ། སྐྱེ་དམན་སློང་ཤིག་ང་ལ་ར་ཡུ་རོ་1000་སྟེར་ན་འགྲིག་ས་ར། ཨ་ནི་ང་དེ་ནི་ཏིས་ཅིག་འཆམ་འཆམ་འགྲོ་ར། ཨ་ནི་ང་ལོ་ལེ་ར། ཏི་རེ། ད་ང་འགྲོ་ཡ་རྣམ་རྒྱལ་ང་འགྲོ་ཡ་ད་ལོ་བཱའི་བཱའི། ད་ཁྱེད་རང་ལ། ད་ཁྱེད་རང་ལ་ཁྱོ་ག་ལ། ངས་སྐྱེ་དམན་ལ་སྤྲད་ཚར་སོང་། ད་ང་ལ་རྔན་པ་ག་རེ་སྤྲད་ཡོད། ང་ལ་སྤྲད་ད། ཡ། ཁྱོད་རང་ག་རེ་ག་རེ་སྤྲད། སྐྱེ་དམན་ལ་སྤྲད་ཚར་སོང་། ད་ང་ལ་ལོ་20་བྱས་པ། ལོ་20་ལས་ཆུང་བ་སྐྱེ་དམན་ཅིག་སྤྲད་ད། ལོ་20་བྱས་པ། ལོ་20་ལས་ཆུང་བ་ལ་ཆུང་བ་ལ་ས་ད། 20། མ་རེད། 20་ལས་ཆུང་བ། ཨ་ཡོ་ང་ལ་ལོ། ང་ལ་ཁོ་ཚོ། ཡ་ད་སྐྱེ་དམན་ལ་སྤྲད་ཚར་སོང་ལ་ཡ་དེ་ཡ། ལབ་ད། ཨོ་སྐྱེ་དམན་ལ་སྤྲད་ཚར་ད་ང་ལ་ཅིག་སྤྲད། ཡ་སྐྱེ་དམན་ལ་སྤྲད་ཚར་སོང་ད་ང་ལ་སྤྲད་ད། ལྐུགས་པ། ད་ལོ་20་15་གོ་ལབ་ལ་ས། ཡ། སྐྱེ་དམན་ལ་རྔན་པ་སྤྲད་ཚར་སོང་། ད་ང་ལ་སྐྱེ་དམན་ལོ་20་ལས་ཆུང་བ་ཞིག་སྤྲད་ད། 20་ལས་ཆུང་བ། རེད་ཤག་དེ། ང་ལས་ལོ་20་ཆུང་བ། གཅིག་པ་རེད། ཨ་ཡ་གཅིག་པ་མ་རེད། མགོ་ནས་ལབ། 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 ཡ་ལབ་ལབ་ལབ། ང་ལས་ལོ་20་ཆུང་བ། ང་ལས་ལོ་གཉིས། ང་ལས། ང་ལས་ལོ་20་ཆུང་བ་ཞིག་སྤྲད་ད་སྐྱེ་དམན། ད་འགྲིག་རེད། ཡ་ལགས་སོ་ཡ། ཡ་ལགས་སོ། ཐུགས་རྗེ་གནང་། ཨ་ནི་གཟའ་ལྷག་པ་ཡིན་དུས་ང་ཚོ་སི་ཊེ་ལིང་གཱར་ལ་སྒོར་གཞས་ཚུགས་དགོས་རེད། ཨ་ནི་སྒོར་གཞས་འདི་བི་ཌི་ཡོ་འདི་བླུགས་བཞག་དགོས་བསམ་ཚེ་ར། ཁྱོད་རང་ཚོ་ལ་ཨ་ནི་སྒོར་གཞས་ལ་མི་ག་ཚོད་སླེབས་ཤག་ད་གནམ་གཤིས་ཡག་འགྲོ་ཡག་འགྲོ་འགྲོ་གོ་ར། སྒོར་གཞས་མི་མང་འགྲོ་མང་འགྲོ་འགྲོ་ཡ་ཅོ། ད་ད་ལྟ་གནམ་གཤིས་ཏི་སིའུ་ད་ག་རེ་འདུག་ལབ་ན། རླུང་ཧང་སང་ཡ་རྒྱག་གི་འདུག་ར། གྲང་མོ་ར། འོ་དེ་འཁྱག་གི་འདུག་མ་ཤེས། ཨ་ཐར་ཝའི་སི་གནམ་གཤིས་དཔེ་ཡག་པོ་འདུག་ར། ཉི་མ་ཤར་བྱས་ཅོ། པ་ཆར་པ་དཔེ་རྒྱག་གི་འདུག་ར། འགོ་ཚུགས་མི་འདུག་ཡ། པ་ཡ་སྐྱུག་བྱུང་སོང་། དེ་རིང་མི་མང་གྲས་ལས་ཤག་འདི་འོ་དེ་ལུས་འོ་དེ་ལྟ་དེ་བྱས། ད་དེ། སྒོར་གཞས་འཁྲབ་ལས་ཏེ། ད་རིང་མ་རེད། ད་རིང་གཟའ་ཟླ་བ་རེད། སྒོར་གཞས་ཡོད་མ་རེད། དོན་ལྡན་ལགས། དོན་ལྡན་ལགས། དེ་རིང་སྒོར་གཞས་ཡོད་མ་རེད། ཁྲག་ནང་ལ་ཡོད་རེད་ད་ཁོ་ཅིག་སྒོར་གཞས། སྒོར་གཞས་ཁྲག་ནང་ལ་ཡོད་རེད་ར། གོ། འོ་དེ། ཡིན་ད། ཏུ་ཏུང་ཏུ་ཏུང་ཏུང་། ཏུ་ཏུང་ཏུ་ཏུང་ཏུང་། ཏིང་ཏི་ཏིང་ཏི་ཏིང་། ཏིང་ཏི་ཏིང་ཏི་ཏིང་། ཏི་ཏི་ཏིང་ཏི་ཏིང་ཏི་ཏིང་། ད་གཞས་འཁྲབ་པ་གཞས་འཁྲབ་པ་ཡིན་ད། One, two, three. ཏི་ཏིང་ཏིང་ཏིང་། ཏི་ཏིང་ཏིང་ཏིང་། དེ་ཤི། འདི་ཟ་མ་ར་ཨ་ཀ། ད་གཞས་འཁྲབ། ཏིང་། ཏི་ཏིང་། ཏིང་། ཏིང་། ཏིང་ཏི་ཏིང་ཏི་ཏིང་། ཏི་ཏིང་ཏིང་ཏིང་། ང་དེ་གཞས་དེ་སྙན་པོ། བྱམས་པ་ཆེ་ས་ལ། ཡ་ཡ། ད་ཁྱེད་རང་ཚོ་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་ར། ཨ་ནི་ཚང་མ་ལོ་ལ། བཱའི་བཱའི་ཊ་ཊ། སེམས་ཅན་ནང་གོ་ལྟད་མོ་གི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ག་རེ་བྱེད་རོགས་བྱེད། སབ་སི་ཀ་རའིབ། དག་ཆ་ལ། དག་ཆ། དག་ཆ་སང་ཉིན་ལ་གོ་ལོ། ཧ་གོ་ས། ག་བྱེད་ག་བྱེད་ད་ག་བྱེད་ངའི་ཡུ་ཊུབ་ཆེ་ནལ་ལ། དགག་རྟགས། མ་རེད། ད་ལྟ་ག་ལ་ཡིན་ས། ག་རེ། སབ་རའི། མ་རེད། སབ་རའི། ཨི་སི་སབ་རའི། ཡ་ཡ། ཚེ་རིང་ག་ཚང་མ་ལོ་ལ་བཱའི་བཱའི།